སྐབས་དང་པོའི་འབུམ་རམས་དེ་ང་ཚོ་སེ་རར་བཏང་དུས་ཙང་ནས་མི་བརྒྱད་ཙམ་ཅིག་རག་པ་རེད། དེ་གས་ཚང་མ་ལོག་དངོས་གནས་དྲང་གནས་བྱས་ཀྱི་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་ང་ཚོ་ཆོས་དང་རིག་གཞུང་གི་ཐོག་ནས་འགན་བཞེས་སློབ་ཁྲིད་གནང་བསྡད་མཁན་མཐའ་དག་དེ་དུས་ཙང་ནས་གནས་ཚད་ཡག་པོ་ཡོད་མཁན་ཅིག་ང་ཚོས་འདེམས་སྒྲུག་ཞུས། སྦྱོང་བརྡར་ཕུལ། ཨ་ནི་ད་ལྟ་བར་བསླབ་པ་མཐར་སོན་བྱེད་ཐུབ་པ་འདི་ང་ཚོའི་ད་ག་རེ་ཟེར་བོད་པའི་སྤྱི་ཚོགས་ལ་ལེགས་སྐྱེས་ཆེན་པོ་ཅིག་ཙམ་དྲན་གྱི་ཡོད། ཨ་ནི་ཁོང་འདི་རྣམ་པ་འདི་གས་འདི་གི་ཨ་ནི་ཆེད་རྩོམ་འདི་གས་དེ་ཡང་མ་འོངས་པ་ལ་རིང་པོ་མི་ཐོགས་པར་པར་སྐྲུན་བྱས་ནས་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ཡང་འགྲེམས་སྤེལ་བྱེད་ཡག་དང་བོད་པའི་ཆོས་དང་རིག་གཞུང་ལ་དགའ་མོས་ཡོད་མཁན་མི་ཚོ་གིས་ལྟ་ཡག་དང་ཀློག་ཡག་དང་ཁྱབ་སྤེལ་བྱེད་ཡག་ལ་ཡང་ཕན་ཐོགས་ཆེན་པོ་ཡོང་ཡག་ཡིན་པ་ཡིན་ཙང་། ད་འདི་ང་ཚོ་གཙོ་བོ་བོད་ཁྱིམ་ཨ་མ་ལྷ་ལྕམ་དཀོན་མཆོག་ཚེ་གི་དགོངས་གཞི་དང་ཨ་ནི་ད་ཅིག་ཕུགས་འདུན་འདི་ད་དེ་རིང་གཞི་ནས་མངོན་དུ་གྱུར་སོང་བསམ་པའི་ཅིག་ང་ཚོ་ཚོར་བ་ཤུགས་ཆེན་པོ་བྱུང་།